This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་རིང་ནོར་བུ་ཡིན། རླུང་འཕྲིན་གསན་མི་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་ནས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་བྱི་ལོའི་བོད་ཟླ་གསུམ་པའི་ཚེས་27་དང་སྤྱི་ལོ་2018་སྤྱི་ཟླ་ལྔ་པའི་ཚེས་12་གཟའ་སྤེན་པ་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཕི་ཁེ་ཅམ་ལིང་ལ་རྒྱ་གར་གྱི་དུས་ཡུན་རིང་ཤོས་ཀྱི་བློན་ཆེན་ལ་ངོས་འཛིན་ཐོབ་པར་དགའ་བསུའི་གསུང་འཕྲིན་བསྩལ་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་ང་ཚོའི་གསར་འགོད་པས་གནས་ཚུལ་གཏོང་བ་ཁག་དང་། ཉིན་ཤས་གོང་རྒྱ་ནག་གཞུང་གིས་ཕྱི་སྐྱོད་ལག་ཁྱེར་སོགས་རྒྱལ་མཚམས་བརྒལ་ནས་འགྲོ་འོང་བྱེད་པའི་ལག་ཁྱེར་བཟོ་རྒྱུར་སྟབས་བདེ་རུ་གཏོང་འཆར་ཡོད་པའི་སྐོར་གསལ་བསྒྲགས་བྱས་ཡོད་པར་བརྟེན། དམིགས་བསལ་གྱིས་བོད་མི་རྣམས་ལ་དགེ་མཚན་ཅི་ཡོད་སྐོར་གནད་ཡོད་མི་སྣ་ཞིག་ལ་བཅར་འདྲི་ཞུ་བར་ངོ་སྤྲོད་བྱེད་རྒྱུ་ཡིན། ནང་སྲིད་བཀའ་བློན་མཆོག་གིས་བུད་མེད་ཚོས་སྔར་ཡོད་ཆ་རྐྱེན་གྱི་ལག་ཤེས་དེ་ཚོ་ལ་མགོ་འཁོར་ནས་མ་བསྡད་པར། དུས་དང་འཚམ་པའི་ལག་ཤེས་དེ་འདྲ་ལ་སློབ་སྦྱོང་བྱེད་དགོས་སྐོར་བཀའ་སློབ་གནང་སོང་། མཐའ་མཇུག་ཏུ་བོད་ཀྱི་ཁོར་ཡུག་ཟེར་བའི་ཆེད་སྒྲིག་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཕི་ཁེ་ཅམ་ལིང་ལ་རྒྱ་གར་གྱི་དུས་ཡུན་རིང་ཤོས་ཀྱི་བློན་ཆེན་ལ་ངོས་འཛིན་ཐོབ་པར་དགའ་བསུའི་གསུང་འཕྲིན་ཞིག་བསྩལ་གནང་བའི་ནང་། ཁུལ་དེར་མི་རིགས་ཚང་མར་འདྲ་མཉམ་ཐོག་ཡར་རྒྱས་གནང་བར་བསྔགས་བརྗོད་གནང་བ་དང་འབྲེལ། ཉམ་ཐག་ཚོར་ཞབས་འདེགས་མུ་མཐུད་འབྲེལ་རྒྱུའི་ཐུགས་རེ་གནང་གི་ཡོད་ཅེས་སོགས་བཀོད་ཡོད་པ་རེད་འདུག་དེ་ཡང་ཕི་ཁེ་ཅམ་ལིང་ལགས་ཀྱིས་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་འགན་བཞེས་ནས་ལོ་24་འཁོར་ཡོད་པ་དང་། ཉེ་སྔོན་ཁོང་རྒྱ་གར་ནང་གི་སྤྱི་ཁྱབ་བློན་ཆེན་དུས་ཡུན་རིང་ཤོས་སུ་ངོས་འཛིན་ཐོབ་ཡོད་པ་ལྟར། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཁོང་ལ་དགའ་བསུའི་གསུང་འཕྲིན་ཞིག་བསྩལ་གནང་བའི་ནང་། སྐུ་ཞབས་ཅམ་ལིང་ལགས་ཀྱིས་ལོ་ངོ་20་ལྷག་གི་རིང་མངའ་སྡེ་དེའི་མི་མང་གི་བདེ་སྡུག་སྤྱི་དང་། ལྷག་པར་དུ་མངའ་སྡེའི་ནང་གི་མི་རིགས་ཚང་མ་འདྲ་མཉམ་ཐོག་ཡར་རྒྱས་དང་མི་རིགས་ཕན་ཚུན་འཆམ་མཐུན་ངང་གནས་ཐབས་སུ་འབད་བརྩོན་གནང་བར་བསྔགས་བརྗོད་དང་བཅས། ཁོང་གི་འགོ་ཁྲིད་འོག་ཡུལ་མི་ཉམ་ཐག་ཚོར་ཞབས་འདེགས་མུ་མཐུད་འབྲེལ་རྒྱུའི་ཡིད་ཆེས་དང་ཐུགས་རེ་གནང་གི་ཡོད་ཅེས་གསུང་འཕྲིན་དེའི་ནང་བཀོད་ཡོད་པ་རེད་འདུག་ཕི་ཁེ་ཅམ་ལིང་ལགས་ཀྱིས་ཕྱི་ལོ་1994་ལོའི་སྤྱི་ཟླ་12་པའི་ཚེས་12་ཉིན་ནས་བཟུང་། འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་ལས་འགན་དུས་ཡུན་ཐེངས་ལྔ་ཡི་རིང་བསྟུད་མར་བཞེས་མྱོང་ཡོད་པ་རེད་འདུག་ཡང་ད་རེས་གཟའ་པ་སངས་ཉིན་ཨ་རི་དང་རྒྱ་ནག་གི་དཔོན་རིགས་དབར་མཇལ་འཕྲད་ཀྱི་རྗེས་སུ་རྒྱ་ནག་གི་སྲིད་བློན་གཞོན་པ་ལིའུ་ཧི་ཡིས་འཚམས་གཟིགས་སྐོར་གོ་བསྡུར་བྱེད་རྒྱུ་ཡིན་པའི་གནས་ཚུལ་ཐོན་གདའ། དེའང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་ད་རེས་གཟའ་པ་སངས་ཉིན་ཨ་རི་དང་རྒྱ་ནག་གི་དཔོན་རིགས་དབར་མཇལ་འཕྲད་གྲོས་མོལ་གྱིས་རྒྱ་ནག་གི་དཔལ་འབྱོར་དང་འབྲེལ་བའི་དཔོན་རིགས་མཐོ་ཤོས་མ་ཕེབས་ཀྱི་གོང་དུ་འཛམ་གླིང་ནང་གི་དཔལ་འབྱོར་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་ཀྱི་དབར་ལ་ཚོང་དོན་གྱི་དཀའ་རྙོག་མུ་མཐུད་གནས་བཞིན་པའི་སྐོར་བགྲོ་གླེང་གནང་རྒྱུ་ཡིན་པའི་སྐོར་ཨ་རིའི་ནོར་སྲིད་ལས་ཁུངས་ཀྱི་དཔོན་རིགས་ཤིག་ནས་འགྲེལ་བརྗོད་གནང་གདའ། ཡང་ད་རེས་གཟའ་པ་སངས་ཉིན་གྱི་ལྷན་ཚོགས་དེ་བཞིན་གཟའ་འཁོར་སྔོན་མའི་ནང་པེ་ཅིང་དུ་ཨ་རི་དང་རྒྱ་ནག་གཉིས་ཀྱི་མཐོ་རིམ་དཔོན་རིགས་དབར་གྲོས་མོལ་གནང་བ་དེ་བཞིན་མཇུག་མཐུད་རྒྱུ་དང་། དེ་བཞིན་རྒྱ་ནག་གི་སྲིད་བློན་གཞོན་པ་ལི་ཧི་ཨ་རིའི་ནང་ཕེབས་རྒྱུའི་གྲ་སྒྲིག་བྱེད་ཆེད་དུ་གོ་བསྡུར་བྱེད་རྒྱུ་ཡིན་པའི་འགྲེལ་བརྗོད་གནང་གདའ། གཟའ་འཁོར་སྔོན་མའི་ནང་པེ་ཅིང་དུ་ཨ་རིའི་ནོར་སྲིད་དྲུང་ཆེ་སི་ཊི་ཝན་མན་ཆིན་མཆོག་དང་རྒྱ་ནག་གི་སྲིད་བློན་གཞོན་པ་ལི་རྣམ་གཉིས་ཀྱིས་དབུ་ཁྲིད་པའི་ཨ་རི་དང་རྒྱ་ནག་གི་དཔོན་རིགས་དབར་གྲོས་མོལ་གནང་བའི་ཐོག་ནས་ཨ་རིས་རྒྱ་ནག་གི་དངོས་ཟོག་ཐོག་སྒོ་ཁྲལ་འཕར་མ་ཨ་རིའི་ཌོ་ལར་ཐེར་འབུམ་150་ཙམ་རྒྱག་རྒྱུའི་འཇིགས་སྐུལ་དང་། དེ་ལ་རྒྱ་ནག་གིས་རྒོལ་ལན་སློག་རྒྱུའི་སྡིགས་ར་སྐུལ་རེས་བྱེད་བཞིན་པ་སོགས་ཀྱི་ཚོང་དོན་གྱི་དཀའ་རྙོག་ཐད་གྲོས་མོལ་སྐབས་སུ་མོས་མཐུན་བྱུང་ཐུབ་མེད་པ་རེད་གདའ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། མཚམས་འདི་ནས་ཟླ་བ་སྒྲོལ་མས་བལ་ཡུལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། དེ་ཡང་ཉིན་ཤས་གོང་རྒྱ་ནག་གི་གཞུང་འབྲེལ་བརྒྱུད་ལམ་ཁག་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། འདི་ལོའི་ཕྱི་ཟླ་ལྔ་པའི་ཚེས་འགོ་ནས་བཟུང་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་ཏེ་ འགྲོ་འོང་བྱེད་ཆོག་པའི་ལག་ཁྱེར་བཟོ་བར་རྒྱུན་རིང་མང་པོ་ཞིག་མི་དགོས་པར་ལས་ཁུངས་ལ་འགྲོ་ཐེངས་གཅིག་གིས་བཟོ་ཚར་བ་བྱ་རྒྱུ་དང་། ལས་ཁུངས་ལ་བཅར་བའི་དུས་བཅད་སོགས་ཀྱི་ཉིན་ཐུང་དུ་གཏོང་རྒྱུ་ཡི་ལམ་ལུགས་ལག་བསྟར་བྱེད་རྒྱུ་ཡིན་པའི་སྐོར་གསལ་བསྒྲགས་བྱས་ཡོད་པར་བརྟེན། བོད་མི་རྣམས་ལ་གོ་སྐབས་དང་དགེ་མཚན་ཇི་ཡོད་སྐོར་ཡུ་རོབ་གནས་སྡོད་དབུས་བོད་མི་ཡི་སྒྲིག་འཛུགས་ཀྱི་རྒྱ་རིགས་འབྲེལ་མཐུད་པ་སྐུ་ངོ་བློ་བཟང་ཉི་མ་མཆོག་ལ་བཅར་འདྲི་ཞུ་བར་ལན་འདེབས་གནང་དོན་ལ། ད་ང་ཚོ་གི་བོད་ཀྱི་ཁུལ་ལ་ཡིན་ན་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ་ཚང་མ་གི་ད་ཕ་སི་པོར་ཊི་ཡར་རུག་འགྲོ་དགོས་རེད། མར་སྤྲད་རྒྱུ་ཕར་ཞོག་ཡར་རུག་འགྲོ་དགོས་རེད། ད་དེ་རྒྱ་ནག་གི་རྒྱ་མི་སྤྱི་ཡོངས་ལ་ད་ཁོ་རང་ཚོ་མི་མང་འདི་ཚོ་ལ་ལབ་བསྡད་དགོས་རེད། ཁོ་རང་ཚོ་གཙོ་ཆབ་སྲིད་གནད་འགག་ཅིག་ཡོད་མ་རེད་བ། དེ་འདྲ་ཅིག་ག་ཐུག་བསྡད་ཡོད་རེད་མི་ཤེས། ང་ཚོ་བོད་པ་ལ་ད་དམིགས་བསལ་ཡོད་མ་རེད། ང་ཚོ་ལ་ད་སྲོལ་རྒྱུན། བོད་ཁུལ་དུ་མཚོན་ན་ལོ་ཤས་གོང་ནས་བཟུང་བོད་མིར་ཆབ་སྲིད་དང་འབྲེལ་བ་ཡོད་མཁན་ཚོ་ཡི་ཕྱི་སྐྱོད་ལག་ཁྱེར་ཕྱིར་བསྡུ་བྱས་ཟིན་པར་བརྟེན། རྒྱ་ནག་གཞུང་གིས་ཕྱི་སྐྱོད་ལག་ཁྱེར་གྱི་འགྲོ་ལུགས་ཉིད་བདེ་རུ་གཏོང་འཆར་ཡོད་པའི་སྐོར་ཕྱིར་བསྒྲགས་བཟོ་བ་འདིར་རྒྱ་མི་རིགས་ལ་ཁེ་ཕན་ཡོད་པ་ལས་བོད་མི་རྣམས་ལ་དགེ་མཚན་གང་ཡང་མེད་པའི་སྐོར་འགྲེལ་བརྗོད་གནང་སོང་བ་དང་། རྒྱ་ནག་གཞུང་གི་ངོས་ནས་བོད་ནང་ལ་དམིགས་བསལ་གྱི་ཁེ་ཕན་ཡོད་པའི་སྲིད་བྱུས་བཏིང་ཡོད་ལུགས་བཤད་ཀྱང་། རྒྱ་ནག་གཞུང་གིས་བརྗོད་བཞིན་པའི་བོད་རིགས་རང་སྐྱོང་ཁུལ་དུ་ཡོད་པའི་ཁམས་དང་ཨ་མདོ་ནས་ཡིན་པའི་བོད་མི་རྣམས་བོད་རང་སྐྱོང་ལྗོངས་ལ་ཕེབས་པར་ལམ་ཡིག་ཞུ་དགོས་དུས། དོན་དངོས་ཐོག་བོད་མི་ལ་དམ་དྲག་གི་སྲིད་བྱུས་ཤིག་བཏིང་ཡོད་ལུགས་སྐོར་འགྲེལ་བརྗོད་གནང་སོང་། སྔས་མ་ཁོང་ཚོ་གིས་ཟེར་ན་དམིགས་བསལ་གྱི་བོད་ལ་ཡིན་ན་ཁེ་ཕན་ཡོད་རྒྱུ་སྲིད་བྱུས་ཅིག་བཏིང་ཡོད་རེད་ཟེར་གྱི་ཡོད་རེད་དེ། ད་ལྟ་ང་ཚོ་གནས་སྟངས་དེ་བོད་པ་ལ་ཡིན་ན་དམིགས་བསལ་དམ་དྲག་གི་སྲིད་བྱུས་ཅིག་བཏིང་ཡོད་རེད། བོད་རང་སྐྱོང་ལྗོངས་ཀྱི་ཕྱི་ལོགས་ཀྱི་བོད་ཁུལ་གྱི་ད་འཇུས་ཤོག་ད་ཨ་མདོ་ཁུལ་དེ་ཚོ་བོད་ལ་འགྲོ་དུས་མཐོང་མཆན་ཞུ་དགོས་ཡོད་རེད། དེ་འདྲ་ཅིག་གི་གནས་སྟངས་ཆགས་བསྡད་རེད་བ། དེ་འདྲ་ཆགས་ཚར་དུས་བོད་ལ་ད་ཕ་སི་པོར་ཊི་དེ་འདྲ་སྤྲད་ཡ་དེ་ཁྱོན་ནས་ཡོད་མ་རེད་འོ། རྒྱ་ནག་གཞུང་ལ་བཀའ་གསུང་ཅི་སྒྲུབ་དང་བོད་དོན་དཀའ་རྙོག་ལ་ཐེ་བྱུས་མི་བཟོ་མཁན་བོད་མི་རེ་འགའ་ལ་ཕྱི་སྐྱོད་ལག་ཁྱེར་བདེ་བླག་ངང་རག་སྲིད་པ་ཡིན་ལུགས་སྐོར་སྐུ་ངོ་མཆོག་གིས་མུ་མཐུད་ནས་འགྲེལ་བརྗོད་འདི་ལྟར་གནང་སོང་། ད་གལ་སྲིད་བོད་པ་ཁ་ཤས་ལ་ཡིན་ན་འདི་འདྲ་ཅིག་གི་ད་ག་རེ་ཟེར་ཕ་སི་པོར་ཊི་བཟོ་དུས་ལས་སླ་པོ་ཅིག་རག་གི་ཡོད་ན། ནམ་རྒྱུན་ཁོང་ཚོ་ཆབ་སྲིད་ལ་དོ་སྣང་མེད་འདི་འདྲ་ཅིག་གི་མི་དེ་འདྲ་དང་། ད་ཁོ་རང་ཚོ་རྒྱ་ནག་གཞུང་གི་མི་དེ་ལ་ཞིབ་འཇུག་བྱས་ནས་མི་དེ་ཁོ་རང་ཚོ་གི་རྙོག་དྲ་བཟོ་མཁན་ཅིག་རེད་མི་འདུག་ཁོ་རང་ཚོ་གི་ད་དབང་སྒྱུར་འོག་ལ་ཡིན་ན་ཁ་ཉན་མཁན་ཅིག་ཡིན་པ་ཡིན་ན། ད་ཕལ་ཆེར་དམིགས་བསལ་གུ་ཡངས་ཡོད་ཀྱི་རེད། དེ་འདྲ་ཅིག་རེད་མི་ཤེས། བོད་ཀྱི་སྲིད་བྱུས་དེ་ཉིད་ལ་བརྟན་པོ་འདི་རེད་ཟེར་ཡ་བཤད་ས་ཅིག་ཡོད་མ་རེད། གུང་ཁྲན་ཏང་གི་ཞོགས་པས་བཤད་དགོང་དག་ལག་ལེན་བསྟར་གྱི་ཡོད་མ་རེད། འདི་ལ་ཏན་ཏན་སུ་ཡོད་མ་རེད། གཞན་ཡང་ཤེས་རྟོགས་བྱུང་བར་གཞིགས་ན། རྒྱ་ནག་གཞུང་གིས་2013ལོ་ཡི་ཕྱི་ཟླ་9པའི་ཚེས་1ཉིན་ནས་བཟུང་ཕྱི་རྒྱལ་མི་སྣ་རྒྱལ་མཚམས་བརྒལ་ནས་ཕྱིར་འགྲོ་ནང་འཛུལ་གྱི་དོ་དམ་ཁྲིམས་སྲོལ་ལག་བསྟར་བྱེད་པའི་ལམ་ལུགས་གསར་པ་ཞིག་བཀོད་སྒྲིག་བྱས་ཡོད་པའི་ནང་དུ་འཁོད་དོན། ཕྱིའི་རྒྱལ་ཁབ་ནས་རྒྱ་ནག་ནང་ཡོང་རྒྱུར་འཐུས་མཆན་དགོས་དུས། རེ་འདུན་སྒྲུབ་མིན་གྱི་གལ་ཆེན་རྒྱབ་རྟེན་བྱེད་ས་འདི་འཐུས་མཆན་བཀོད་སྤྱོད་ལས་ཁུངས་ནས་ཐག་གཅོད་གཏན་འཁེལ་བྱེད་མིན་ལ་རག་ལས་འདུག་ཡོད་ལུགས་དང་། དོ་དམ་སུ་ཡིས་གདན་འདྲེན་ཞུས་པ་ཡིན་ནའི་གདན་འདྲེན་ཞུ་ས་འདི་ཡི་ཞུ་ཡིག་གི་ནང་དོན་ལ་འགན་འཁུར་དགོས་པ་དང་། གདན་འདྲེན་ཡི་གེ་འདི་བཞིན་རྒྱ་གཞུང་དོ་དམ་ཚན་པ་ཡིས་ཕྱི་རྒྱལ་མི་སྣ་རྒྱལ་མཚམས་བརྒལ་ནས་ཁྲིམས་འགལ་གྱི་ནང་འཛུལ་དང་ཁྲིམས་འགལ་གྱི་གནས་སྡོད་བྱེད་པ། ཁྲིམས་འགལ་གྱི་ལས་ཞུགས་བྱེད་པ་སོགས་ལ་དོགས་ཟོན་གྱི་ཆེད་དུ་གདན་འདྲེན་ཞུ་ཡིག་ཁུངས་བཙན་པོ་དགོས་པ་མ་ཟད། གདན་འདྲེན་ཞུ་ཡིག་འདི་ཡང་ཞབས་ཞུ་མཁོ་སྤྲོད་ཀྱི་གཞི་འཛིན་ས་གཙོ་བོ་ཡིན་པའི་སོགས་ཀྱི་སྐོར་འཁོད་ཡོད་ལུགས་བཅས། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་སྒྲོལ་མ་ཡིན། དེ་ནི་བཙན་བྱོལ་བོད་མིའི་ལག་ཤེས་སྦྱོང་བརྡར་ཁང་ཁག་གི་ཚོགས་འདུ་ཐེངས་དང་པོ་དེ་སྐོང་ཚོགས་གནང་བའི་སྐོར་བཞུགས་སྒར་ནས་སངས་རྒྱས་རྡོ་རྗེས་གནས་ཚུལ་བཏང་བར་གསན་རོགས། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་15པས་གཏན་འབེབས་བྱས་པའི་ལྔ་དང་50ཡི་སྲིད་བྱུས་ནི་བོད་ཀྱི་བདེན་མཐའ་མ་གསལ་བར་དུ་བོད་མིའི་འཐབ་རྩོད་མུ་མཐུད་རྒྱུན་གནས་ཡོང་ཐབས་ཀྱི་སྲིད་བྱུས་ཤིག་ཡིན་པ་དང་། བོད་མིའི་འཐབ་རྩོད་མུ་མཐུད་རྒྱུན་གནས་ཡོང་བར། བཙན་བྱོལ་བོད་མིའི་ཤེས་ཡོན་དང་འཕྲོད་བསྟེན། དཔལ་འབྱོར། ལག་ཤེས་སོགས་གོང་འཕེལ་དང་། གཙོ་བོ་གཞིས་ཆགས་སྲ་བརྟན་གཏོང་རྒྱུ་གལ་ཆེན་བཟོ་བཞིན་ཡོད་པ་རེད། གཞིས་ཆགས་སྲ་བརྟན་ཡོང་བར། བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ནང་བཟོ་ལས་ལག་ཤེས་ཀྱི་སྡེ་ཚན་གསར་འཛུགས་དང་། སྔར་ཡོད་རྣམས་ཡར་རྒྱས་གཏོང་རྒྱུ་གལ་ཆེན་ཆགས་ཡོད་སྟབས། ཕྱི་ལོ་2014ཕྱི་ཟླ་5པ་ཚེས་11ཉིན། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱིས་རྒྱ་བལ་གཉིས་ནང་ཡོད་པའི་བཙན་བྱོལ་བོད་མིའི་ལག་ཤེས་སྦྱོང་བརྡར་ཁང་ཁག་གི་ཚོགས་འདུ་ཐེངས་དང་པོ་སྐོང་ཚོགས་གནང་སོང་། ཐོག་མར་ནང་སྲིད་དྲུང་འཕར་ཤོ་ཟུར་ཚེ་དབང་སྒྲོལ་མ་ལགས་ཀྱིས། ད་ཐེངས་ཀྱི་ཚོགས་འདུ་འདི་ནི་བཀའ་ཤག་གི་ལྔ་དང་50ཡི་སྲིད་བྱུས་ཀྱི་དགོངས་དོན་ཞིག་ཆགས་ཀྱི་ཡོད་སྐོར་འགྲེལ་བརྗོད་དང་། དེ་བཞིན་ནང་སྲིད་བཀའ་བློན་ཁོ་ལ་ཚ་བསོད་ནམས་སྟོབས་རྒྱལ་མཆོག་གིས། བོད་མི་ཚོས་སྔར་ཡོད་ཆ་རྐྱེན་གྱི་ལག་ཤེས་དེ་ཚོ་ལ་མགོ་འཁོར་ནས་མ་བསྡད་པར། དུས་དང་འཚམ་པའི་ལག་ཤེས་དེ་འདྲ་ལ་སློབ་སྦྱོང་བྱེད་དགོས་སྐོར་བཀའ་སློབ་འདི་འདྲ་ཞིག་གནང་སོང་། ད་ལྟ་སོ་སོ་སོའི་གི་ཁོར་ཡུག་ཆུང་ཆུང་ཅིག་ཟིན། འདིའི་ནང་དེ་ཡང་ཅིག་སྐྲ་གཏུབ་ཡ་འདྲ་དང་མིག་གུ་འབག་ཡ་སོགས་འདྲ་འདྲ་དེ་འདྲའི་ཤ་ཤེད་ཅིག་གང་མགོ་འཁོར་བྱས་བསྡད་བསྡད་པ་ཡིན་ན། ང་ཚོ་དུས་ཚོད་ཀྱི་ཅིག་བསྒྱུར་བཅོས་དང་འཚམ་པའི་གི་གོམ་པ་སྤོ་མ་ཐུབ་ཡ་གི་རྗེས་ལུས་འགྲོ་ཡ་གི་གནས་སྟངས་དེ་ཡིན་པ་ཡིན་དུས། དེ་ཚོ་ཐོག་ལ་ཏན་ཏན་རྣམ་པ་ཚང་མས་དགོངས་པ་བཞག་རོགས་གྱིས། ཡང་ནང་སྲིད་བཀའ་བློན་མཆོག་གིས། མི་རིགས་ཤིག་ལ་ཤེས་ཡོན་སློབ་སྦྱོང་དང་སྙིང་སྟོབས་ཡོད་ན། དཀའ་ངལ་ཚང་མ་ལས་རྣམ་པར་རྒྱལ་ཐུབ་རྒྱུ་དང་། བོད་མི་ཚོས་དཔེར་ན་ཨི་ཟི་རལ་གྱི་ཇིའུ་མི་རིགས་དེ་ཚོ་ཡི་སྙིང་སྟོབས་དང་ལྷག་བསམ་ལ་དཔེ་ལྟ་དགོས་སྐོར་འདི་འདྲ་ཞིག་གསུངས་སོང་། ད་ཨི་སི་རལ་གྱི་ཁོ་རང་རང་མི་རིགས་དེ་འབུམ་13་ཙམ་རེད་འདུག་འབུམ་13་ཙམ་ཞིག་རེད་དེ། ཨི་སི་རལ་རང་གི་ནང་ལ་མི་ཕལ་ཆེར་འབུམ་ས་ཡ་ག་ས་འབུམ་13་ས་ཡ་13་ཙམ་ཞིག་ཨི་སི་རལ་རང་ནང་ལ་ཕལ་ཆེར་ད་འབུམ་ས་ཡ་དྲུག་བདུན་ཞིག་ཡོད་ན་མ་ཤེས། ས་ཡ་དྲུག་བདུན་ད་འཛམ་བུ་གླིང་ནང་ཁ་གྲམ་ཞིག་བསྡད་ཡོད་རེད། ཡོད་དེ་ལོ་2000་ལྷག་ཙམ་ཕྱིན་བཞག་པའི་གི་མི་རིགས་གཅིག་གི་མི་རབས་འདི་གི་ཐོག་ནས་ཡང་སོ་སོ་རྒྱལ་ཁབ་རྩོད་ལེན་བྱེད་བྱས་ནས་རང་དབང་ལེན་ཐུབ་པ་དེ་ཚོ་མི་ལ་ཡང་ཡོན་ཏན་ཡོད་ནས་བསམ་བློ་བཏང་ཞིག་ལེན་གྱི་ཡོད་རེད་མ་གཏོགས། ཁ་ཆེ་རྒྱལ་ཁབ་སྟོབས་ཆེན་པོ་དེ་གི་མཐའ་སྐོར་བྱེད་བྱས་ནས་སྐྱིད་པ་གི་བཅུག་བྱས་དཀའ་ངལ་ག་ཚོད་སྤྲད་ཀྱི་ཡོད་རེད་དེ་ཉམས་སུ་བཏང་ཐུབ་མི་འདུག་སོང་ཙང་དེ་ང་ཚོ་བོད་པའི་གི་ངས་ག་དུས་ཕྱི་ལོགས་འདྲ་བ་ག་བ་ཕྱིན་པ་ཡིན་ནའི་ད་ལྟ་ཨི་སི་རལ་གྱི་ཅིག་བོད་ཀྱི་དཀའ་ལས་རྒྱབ་སྟངས་དང་མི་རིགས་ཀྱི་བསམ་བློ་བཏང་སྟངས་དེ་དེ་བཏང་ཐུབ་པ་ཡིན་ན་ང་རང་ཚོ་རྩ་དོན་སྒྲུབ་པ་ཐོག་ལ་ཡ་ཅིག་གང་ལ་གང་འཚམ་དེའི་བསམ་བློ་ཐོག་ནས་ཡ་ང་ཚོ་དཔེ་ལེན་ཡག་གི་གནད་དོན་མང་པོ་ཡོད་རེད་ཅེས་ཞུས་བསྡད་ཀྱི་ཡོད། གཞན་ཡང་ནང་སྲིད་བཀའ་བློན་མཆོག་གིས་བཙན་བྱོལ་བོད་མི་ཡི་ཞན་ཆ་ཆེ་ཤོས་ཤིག་ནི་གཞན་བརྟེན་གྱི་བསམ་བློ་ཤུགས་ཆེ་ཡོད་པ་དང་། དེ་བཞིན་སྦྱོང་བརྡར་ཁང་དེ་ཚོ་ནི་དཔེར་ན་སྦྱོང་བརྡར་ཐོན་མཁན་མི་100་ཙམ་ཡོང་གི་ཡོད་ན་ཡང་། སྦྱོང་བརྡར་ཐོན་རྗེས་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དང་། ལས་ཀ་རག་མཁན་ག་ཚོད་ཡོད་མེད། སྦྱོང་བརྡར་དང་མཐུན་པའི་ལས་ཀ་བྱེད་ཀྱི་ཡོད་མེད་སོགས་ནི་གནད་དོན་གལ་ཆེན་ཞིག་ཆགས་ཀྱི་ཡོད་སྐོར་འགྲེལ་བརྗོད་གནང་སོང་། ད་ཐེངས་ཀྱི་ཉིན་གཉིས་རིང་གི་ཚོགས་འདུ་དེའི་ཐོག་ལག་ཤེས་སྦྱོང་བརྡར་ཁང་མིང་དོན་མཚུངས་པ་ཞིག་དང་། ལས་གཞི་སྤེལ་ཕྱོགས་ཚགས་ཚུད་ཚུད་ལྡན་ཡོང་ཐབས། སྦྱོང་བརྡར་ཁང་བར་མཉམ་རུབ་ཐོག་མ་འོངས་པར་ཡར་རྒྱས་གཏོང་ཕྱོགས་བཅས་ཀྱི་སྐོར་གྲོས་བསྡུར་དང་། གཉིས་པ་བོད་མིའི་སྒྲིག་འཛུགས་ནས་ལས་ཞུགས་གོང་འཕེལ་གྱི་སྲིད་བྱུས་ལམ་སྟོན་ཞིག་གཏན་འབེབས་གནང་ཕྱོགས་ས་བོན་དགོངས་འཆར་ཡོང་ཐབས། གསུམ་པ་སྦྱོང་བརྡར་སློབ་སྦྱོང་ཐོན་རྗེས་རང་ཁ་རང་གསོ་ཡོང་སླད་དུ་དཔལ་འབྱོར་ལས་ཁུངས་ཀྱིས་བོད་མིའི་ཡར་ཐོན་ཚོང་ལས་རང་འདྲེན་ལས་གཞི་ནང་མཉམ་ཞུགས་ཀྱིས་ཚོང་ལས་སྤེལ་ཕྱོགས། བཞི་པ་ན་གཞོན་སློབ་སྦྱོང་ཐོན་པ་རྣམས་རང་ཁ་རང་གསོ་དང་ནུས་ལྡན་ས་གནས་སོ་སོ་ལ་རྒྱུན་གནས་ཐུབ་པ་བཟོ་ཐབས་བཅས་ཀྱི་སྐོར་གྲོས་བསྡུར་གནང་རྒྱུ་རེད་འདུག་ད་ཐེངས་ཀྱི་ཚོགས་འདུ་དེའི་ཐོག་རྒྱ་གར་དང་བལ་ཡུལ་ནས་བཙན་བྱོལ་བོད་མིའི་ལག་ཤེས་སྦྱོང་བརྡར་ཁང་11་ནས་འགན་འཛིན་སོགས་ཁྱོན་མི་གྲངས་18་མཉམ་ཞུགས་གནང་འདུག་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། དེ་མཚམས་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་དུ་བཀའ་སློབ་གསུང་བཤད་གནང་བའི་སྐོར། ཨ་སྒྲོལ་གྱིས་རྒྱང་སྲིང་བྱས་པ་གསན་རོགས། དེ་ཡང་ཕྱི་ཚེས་11་ནས་16་བར་སྐོང་ཚོགས་གནང་བའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པ་དེ་བཞུགས་སྒར་ཉེ་འགྲམ་དུ་གནས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ཚོགས་ཁང་གི་ནང་ཚོགས་ཡོད་པ་དང་། དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་མི་རབས་འཕོ་འགྱུར་གྱི་དུས་སྐབས་དེ་འདྲ་པོ་ཡི་སྐབས་སུ། མི་རབས་རྙིང་པ་ཡི་བསམ་བློ་གནོན་ཤུགས་ཀྱི་ཐོག་ནས་མི་རབས་གསར་པར་བཤད་པ་ཡིན་ན། གསར་གཏོད་ཀྱི་བསམ་བློར་འགོག་རྐྱེན་འཕྲད་པའི་ཁྱད་པར་འགྲོ་སྲིད་པ་རེད། དེར་བརྟེན་ཐོག་མ་ཡི་ཆར་བཅར་འདོད་མ་བྱུང་ཡང་བཅར་དགོས་ཆགས་སོང་ཟེར་གསུངས་ཡོད་པ་དང་སྦྲགས། འགྲོ་བ་མི་ཡི་སྤྱི་ཚོགས་དེའི་ནང་ཡང་བུད་མེད་དང་སྐྱེས་པ་ཟུང་འབྲེལ་གྱི་ཐོག་ནས་འགྲོ་དགོས་པ་ཞིག་རེད། ཐར་པ་ཐོབ་པའི་སྐབས་སུ་ཡང་ཐབས་དང་ཤེས་རབ་ཟུང་འབྲེལ་གྱི་ཐོག་ནས་འགྲོ་དགོས་ཀྱི་ཡོད་པ་རེད། དེར་བརྟེན་རྟེན་འབྱུང་གི་རྣམ་གཞག་གི་ནང་གཅིག་ལ་གཅིག་བརྟེན་གྱི་རྣམ་གཞག་ཆ་ཚང་བ་ཞིག་མ་ཤེས་པ་ཡིན་ན། སྤྱི་ཚོགས་ཀྱི་འགན་ཁུར་ངོས་འཛིན་མ་ཐུབ་པ་མ་ཟད། དེང་རབས་ཀྱི་ཐོབ་ཐང་གཅིག་པུ་དེ་བཤད་ཀྱི་ཡོད་པའི་གནས་ལུགས་ཡོང་གི་ཡོད་སྐོར་གསུངས་ཡོད་པ་རེད། དེ་ཡང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས། འདུས་མའི་སྤྱི་ཚོགས་ཀྱི་ནང་ལ་ལས་འགན་སྐད་ཆ་མ་གཏོགས་ཐོབ་ཐང་སྐད་ཆ་ཡོད་མ་རེད། ཐོབ་ཐང་སྐད་ཆ་བཤད་ཡ་དེ་དེང་རབས་ཀྱི་སྤྱི་ཚོགས་དཔལ་ཡོན་གྱི་མཐུན་རྐྱེན་ཅིག་རེད། དེ་བཤད་པའི་ཉིན་མོ་ནས་བཟུང་སྟེ་ཨ་ནི་འགྲན་བསྡུར་དང་འཐབ་རྩོད་དང་ཁ་གཏད་གཅོག་ཡ་ཟེར་དེ་ཁོ་རང་བཞིན་འགོ་ཚུགས་བསྡད་པ་ཞིག་ཆགས་བསྡད་ཡོད་རེད། ཡང་ཟམ་གདོང་རིན་པོ་ཆེ་མཆོག་གིས་མུ་མཐུད་ནས་གསུངས་ན། ལོ་རྒྱུས་ཀྱི་ནང་ལ་མཁས་གྲུབ་གཉིས་ལྡན་གྱི་བུད་མེད་མང་པོ་ཞིག་བྱུང་མྱོང་ཡོད་པ་ནང་བཞིན། དེང་དུས་ཀྱི་སྤྱི་ཚོགས་ཀྱི་ནང་ཤེས་རབ་ཅན་གྱི་ན་གཞོན་གསོ་སྐྱོང་བྱ་རྒྱུ་དང་། ལྷག་པར་དུ་བོད་མི་རིགས་ཁྱབ་ཆེ་ཡི་གནས་ས་དེར་མི་རབས་གསར་པ་གསོ་སྐྱོང་བྱ་རྒྱུ་ཡི་ལས་འགན་དེ་ཨ་མ་ཚོ་ལ་ཡོད་པ་རེད། མ་འོངས་པ་ཡི་མི་རབས་གསར་པ་དེ་ཅི་འདྲ་ཞིག་ཡོང་རྒྱུ་ཡིན་མིན་དེ་ནི་ཨ་མ་ཚོ་ཡི་ལག་ཏུ་ཡོད་པ་དང་། དེ་འདྲ་ཡི་འགན་ལྗིད་པོ་དང་གལ་གནད་ཆེན་པོ་ཡོད་པ་དེ་ཤེས་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་ཡོད་པ་རེད། སྤུ་གུ་བུ་རྒྱུད་གསོ་སྐྱོང་བྱེད་ཡ་དེ་ནང་མི་གཅིག་གི་ལས་ཀ་དང་མི་ཚང་གཉིས་ཀྱི་དགོས་མཁོ། ཡང་མིན་ན་བཟའ་ཚོ་གཉིས་ཀྱི་ཕུགས་དམིགས་ཀྱི་བཟོ་འདྲ་དེ་འདྲ་གཅིག་ལ་དགོངས་པ་མ་བཞེས་པ་བྱས་ནས། ཡང་ཟམ་གདོང་རིན་པོ་ཆེ་མཆོག་གིས་ད་དུང་པཎ་ཆེན་སྐུ་ཕྲེང་10་པ་མཆོག་གིས་མཛད་པའི་ཡིག་འབྲུ་7000་ཅན་གྱི་དེབ་དབྱིན་ཡིག་གི་ནང་བསྒྱུར་བ་དེ་དང་དེབ་གཞན་པ་ཁག་ཅིག་བཅས་དབུ་འབྱེད་གནང་ཡོད་འདུག། སྐབས་དེ་དུས་བོད་ཀྱི་བུད་མེད་བྱས་རྗེས་ཅན་ཁག་ཅིག་ལ་གཟེངས་རྟགས་གནང་ཡོད་པ་དང་ཆབས་ཅིག་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་གསུངས་ན། ཕ་མ་ཚོས་ཀྱི་སྤུ་གུ་སློབ་སྦྱོང་ལ་བཏང་འདོད་ཡོད་པ་དང་སྤུ་གུས་ཀྱི་བྱེད་འདོད་ཡོད་པ་རིག་པ་ཞེ་པོ་དེ་འདྲས་མེད་པའི་ཨང་ཀི་མཐོ་པོ་ཞེ་དྲག་ལེན་མ་ཐུབ་པ་དེ་ཚོ་ཨ་ནི་ང་ཚོས་རོགས་པ་མ་བྱས་པ་ཡིན་ན་ཨ་ནི་ཁོང་ཚོ་སློབ་སྦྱོང་བྱས་པ་དེ་ནས་ཨ་ནི་མར་ཟག་འགྲོ་འདུག་ཨ། དེ་ཚོའི་གྲས་ཁ་ད་ལྟ་ང་ཚོས་ཀྱི་རྒྱབ་སྐྱོར་མུ་མཐུད་ནས་བྱེད་དགོས་བསམ་གྱི་འདུག་ར། ད་རེས་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་གྱི་ཐོག་ལ་ས་གནས་ཁག་37་ནས་བུད་མེད་ཚོགས་ཞུགས་པ་192་ཡོད་པ་དང་ཚོགས་ཆེན་གྱི་ཉིན་མཐའ་མ་སྟེ་ཕྱི་ཚེས་16་གི་ཉིན་དབུས་རྒྱུན་ལས་རྣམས་འོས་འདེམས་བྱ་རྒྱུ་ཡིན་པ་རེད་འདུག་ཅེས་དེ་རིང་དམིགས་བསལ་གསར་འགྱུར་དེ་སྙན་སྒྲོན་དབུ་མ་སྒྲོན་ཡིན། གསར་འགྱུར་མུ་མཐུད་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། བོད་ཀྱི་སྒྱུ་རྩལ་བ་བློ་བསྟན་རྣམ་གླིང་ལགས་ཀྱིས་ཀོ་རི་ཡའི་ནང་ཚོགས་གཏན་འཁེལ་བའི་དར་གོས་ལམ་སིལ་ཀི་རོཌ་འགྲོ་ཡོང་དུས་སྟོན་ནང་མཉམ་ཞུགས་གནང་རྒྱུ་ནས་ཕྱིར་འཐེན་གནང་གདའ། དེ་ཡང་སུད་སི་ནང་བཞུགས་པའི་བོད་རིགས་སྒྱུ་རྩལ་བ་བློ་བསྟན་རྣམ་གླིང་ལགས་ཀྱིས་ཀོ་རི་ཡའི་ནང་ཁོང་གི་གྲོགས་པོ་ལ་གཏོང་བའི་ཡིག་ཆུང་སྤེལ་བའི་ནང་ཁོང་གིས་དུས་སྟོན་གོ་སྒྲིག་ཞུ་མི་ཚོས་ང་བོད་མི་ཞིག་ཡིན་ནའང་རྒྱ་མིས་བོད་པ་ཡིན་ལུགས་ཡིག་ཐོག་བཀོད་པ་དེ་ངོས་ལེན་མཛད་ཐབས་མེད་ལུགས་ནན་བརྗོད་ཞུས་ཀྱང་ངོས་ལེན་རྩ་བ་ནས་གནང་གི་མི་གདའ། དུས་སྟོན་གོ་སྒྲིག་ཞུ་མི་ཚོས་དུས་སྟོན་དེ་རིགས་གཞུང་ཁོ་ན་མ་གཏོགས་ཆབ་སྲིད་དང་འབྲེལ་བ་རྩ་བ་ནས་མེད་ལུགས་གསལ་བཤད་གནང་དགོས། གལ་སྲིད་ཆབ་སྲིད་ཀྱི་ལྷད་མེད་ན་ང་ལ་བོད་རིགས་རྒྱ་མི་ཞེས་སྒྲ་སྦྱོར་མཛད་དགོས་དོན་མེད་ལུགས་གསལ་བཤད་བྱས་ཀྱང་ཉན་འཇོག་གནང་གི་མི་འདུག་ངས་གནས་ཚུལ་འདི་གླེང་དགོས་དོན་གང་ཡིན་ཟེར་ན། རྒྱ་མིས་ལག་རིང་བསྐྱངས་ནས་ཆབ་སྲིད་ཀྱི་གནོན་ཤུགས་སྤྲད་པ་ཐོག་མ་དེ་མ་རེད། གོ་སྒྲིག་ཞུ་མི་ཚོས་རྐང་བཙུགས་ནས་བཟོས་པ་ཞིག་ཀྱང་མ་རེད། ཡིན་ནའང་ང་རང་གིས་སོ་སོའི་ལངས་ཕྱོགས་བརྟན་པོ་བཟུང་ནས་དུས་སྟོན་ནས་ཕྱིར་འཐེན་ཞུས་པ་ཡིན་ཞེས་བཀོད་གདའ། ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་བར་མཇལ་འཕྲད་གྲོས་མོལ་གནང་རྒྱུའི་དུས་ཚོད་གཏན་འཁེལ་བྱུང་བར་རྒྱ་ནག་གིས་དགའ་བསུ་བྱས་ཡོད་པ་རེད་འདུག་ཕྱི་ཚེས་11་ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་གང་ཧྲང་ཡིས་རྒྱུན་ལྡན་གསར་འགོད་ལྷན་ཚོགས་ཤིག་གི་ཐོག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་དང་བྱང་ཀོ་རི་ཡའི་དབུ་ཁྲིད་ཁིམ་ཇོང་ཨུན་བར་མཇལ་འཕྲད་གནང་རྒྱུ་ཡིན་པ་དེ་ནི། ཀོ་རི་ཡའི་མངའ་ཁུལ་གྱི་གླིང་ཕྲན་ལ་ཞི་བདེ་བརྟན་ལྷིང་དང་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུར་ཕན་པའི་གོམ་བགྲོད་གལ་ཆེན་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད་འདུག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་བྱང་ཀོ་རི་ཡའི་དབུ་ཁྲིད་ཁིམ་ཇོང་ཨུན་ལ་རིང་མིན་ཕྱི་ཟླ་6་པའི་ཚེས་12་ཉིན་སིང་ག་པུར་རྒྱལ་ཁབ་ནང་མཇལ་འཕྲད་གྲོས་མོལ་གནང་རྒྱུའི་སྐོར་གསལ་བསྒྲགས་གནང་ཡོད་པ་དང་། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་ཡིས་ཨ་རིའི་སྲིད་འཛིན་མཇལ་འཕྲད་ལ་གྲ་སྒྲིག་ལྟ་བུར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཐེངས་གཉིས་ལ་ཐུག་འཕྲད་བྱས་ཡོད་པ་རེད་འདུག་གནས་སྟངས་དབྱེ་ཞིབ་པ་ཚོས་དེ་ནི་གཙོ་བོ་རྒྱ་ནག་ངོས་ནས་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་དང་ཨ་རིའི་སྲིད་འཛིན་མཇལ་འཕྲད་ཀྱི་སྐབས་སུ་རྒྱ་ནག་དེ་བཞིན་བློས་གཏོང་མི་བྱེད་པའི་ཆེད་དུ་ཡིན་པ་ཚོད་དཔག་བྱེད་ཀྱི་ཡོད་པ་རེད་འདུག་མཐའ་མཇུག་ཏུ་དེང་དུས་བོད་ཀྱི་ཁོར་ཡུག་ཟེར་བའི་ཆེད་སྒྲིག་ལེ་ཚན་དེ་ཚེ་དབང་ནོར་བུས་ཕྱོགས་སྒྲིག་ཞུས་པ་གསན་རོགས། གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་གཙོ་སྐྱོང་བ་ཚེ་དབང་ནོར་བུ་ཡིན། དེ་ནི་དེ་རིང་གི་ལེ་ཚན་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་འགན་འཛིན་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་ད་རེས་སྤྱི་ལོ་2018་སྤྱི་ཟླ་5་པའི་ཚེས་4་ཉིན་དབྱིན་ཡིག་ནང་བོད་ནང་གི་གད་སྙིགས་ཀྱི་དཀའ་ཉེན་དེ་དག་ཡོང་བའི་རྒྱུ་རྐྱེན་ཇི་ཡིན་དང་དཀའ་ཉེན་དེ་སེལ་བ་ལ་ཐབས་ཤེས་གང་ཡོད་སོགས་ཀྱི་སྐོར་ལ་རྩོམ་འབྲི་ཞིག་དབྱིན་ཡིག་ནང་སྤེལ་ཡོད་པ་དེའི་སྐོར་ངོ་སྤྲོད་ཞུ་རྒྱུ་ཡིན། དེ་ཡང་བོད་ཀྱི་ཁོར་ཡུག་ཚན་པའི་འགན་འཛིན་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་སྤེལ་བའི་གོང་ཞུས་རྩོམ་འབྲི་དེའི་ནང་ལོ་20་ཙམ་གྱི་གོང་དུ་བོད་ནང་གད་སྙིགས་ཀྱི་དཀའ་ཉེན་དེ་དང་འདྲ་བ་བྱུང་མྱོང་མེད་པ་ཞིག་ཡིན་པ་དང་། ས་གནས་ཀྱི་གད་སྙིགས་དེ་དག་རང་ཉིད་ཀྱི་ཐབས་ཇུས་བཟང་པོའི་ཐོག་ནས་སྟངས་འཛིན་བྱས་ཏེ་ཞིང་ས་ལ་ས་ལུད་སོགས་བེད་སྤྱོད་བཏང་ནས་དཀའ་ངལ་མེད་པར་འགྲིག་འགྲོ་བཞིན་ཡོད་ཀྱང་། ཉེ་བའི་ལོ་དུས་སུ་བོད་མཐོ་སྒང་གི་ས་ཁུལ་གང་ས་ལ་གད་སྙིགས་གང་བྱུང་གཡུགས་ནས་ཁྱབ་གདལ་གྱི་ཛ་དྲག་གི་གནས་སྟངས་ཤིག་ཏུ་འགྱུར་བཞིན་ཡོད་པ་དེ་དག་ནི་དགའ་འོས་པའི་དངོས་ཡོད་གནས་ཚུལ་ཞིག་ཡིན་པ་མ་ཚད། དཀའ་ཉེན་དེ་མགྱོགས་ཚད་མྱུར་པོའི་ཐོག་ནས་ཁྱབ་གདལ་འགྲོ་བཞིན་པའི་དུས་ཀྱི་དཀའ་ངལ་དང་ཉེན་ཁ་གཉན་འཕྲང་ཆེ་བ་ཞིག་ཆགས་བཞིན་ཡོད་པའི་གནས་ཚུལ་སྤེལ་གདའ། རྩོམ་འབྲི་དེའི་ནང་བོད་རིགས་བཀྲ་ཤིས་ཟེར་བ་ཁོང་བོད་ནང་ཆུང་དུས་འཚར་ལོངས་བྱེད་སའི་ཁོང་གི་གྲོང་ཚོ་དེ་མཛེས་སྡུག་ལྡན་པ་དང་གད་སྙིགས་མེད་པ་ཞིག་ཡིན་ནའང་། ཁོང་བོད་ནང་སྤྱི་ལོ་2016་ལོར་གཉེན་འཕྲད་དུ་འགྲོ་བའི་སྐབས་སུ་དེ་སྔ་ཁོང་ཆུང་དུས་ཀྱི་སྐབས་དང་མི་འདྲ་བར་ཁོང་གི་གྲོང་པ་དེ་དང་བོད་ཁྱོན་ཡོངས་ཏེ་ག་ས་ག་ལ་གད་སྙིགས་ཀྱིས་ཁེངས་ནས་ཡོད་པ་དེ་བཞིན་དངོས་སུ་མིག་གིས་རིག་ཡོད་པ་མ་ཚད། བཀྲ་ཤིས་ལགས་ཁོང་གིས་བོད་ཀྱི་གྲོང་གསེབ་ཁག་ལ་གད་སྙིགས་གཡུག་སའི་ཆ་རྐྱེན་མེད་པའི་དབང་གིས་གད་སྙིགས་རྣམས་རྒྱུག་ཆུ་ཁག་ནང་གཡུག་པ་སོགས་ཀྱིས་བཀྲ་ཤིས་ལགས་ཁོང་གི་སེམས་ནང་བོད་ནང་གད་སྙིགས་ཀྱི་དཀའ་ཉེན་དེའི་ཐད་ཟུབ་ཏུ་མེད་པའི་ཞེ་སུན་པོ་བཟོ་བའི་མཐོང་སྣང་དང་ཚོར་སྣང་བྱུང་བའི་སྨྲེ་སྔགས་འདོན་བཞིན་དུ་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ལུང་འདྲེན་གནང་གདའ། དེ་ནི་ བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་སུ་ད་རེས་ཁོང་གིས་བོད་ནང་གད་སྙིགས་ཀྱི་དཀའ་ངལ་ཛ་དྲག་ངང་ཁྱབ་གདལ་འགྲོ་བཞིན་པའི་དབང་གིས་མཐོ་སྒང་བོད་ཀྱི་ཁོར་ཡུག་ལ་ཉེན་ཚབས་ཇེ་ཆེར་འགྲོ་བཞིན་པའི་སྐོར་རྩོམ་སྒྲིག་དེ་སྤེལ་དགོས་པའི་རྒྱུ་མཚན་ཇི་ཡིན་ཁོང་ལ་བཅར་འདྲི་ཞུ་སྐབས་སུ། ཁོང་གིས་བོད་ནང་རྒྱ་ནག་གི་མི་འབོར་སྤོ་ཤུགས་དང་མི་འབོར་འཕེལ་རྒྱས་འགྲོ་བཞིན་པ་དང་འཛུགས་སྐྲུན་སོགས་ཀྱི་རྐྱེན་པས་གད་སྙིགས་ཇེ་མང་འགྲོ་བཞིན་པ་སོགས་ལ་བརྟེན་ནས་མ་འོངས་པར་བོད་ཀྱི་ཁོར་ཡུག་གནས་སྟངས་དེ་དེ་ལས་ཛ་དྲག་ཆེ་རུ་འགྲོ་བཞིན་ཡིན་པའི་ཉེན་ཁ་ཇེ་ཆེར་འགྲོ་བཞིན་ཡོད་པའི་སྐོར་རྒྱ་ནག་གཞུང་དང་བོད་མིའི་དོ་སྣང་ཡོང་བའི་ཆེད་དུ་ཁོང་གིས་ཉམས་ཞིབ་ཀྱི་ཐོག་ནས་རྩོམ་སྒྲིག་དེ་སྤེལ་ཡོད་པའི་སྐོར་འགྲེལ་བརྗོད་གནང་དགོས། ད་ལྟ་ད་གཙོ་བོ་དེ་རེད། ད་བོད་ནང་ལ་སྔར་དང་མ་འདྲ་བའི་ཨ་ནི་མི་འབོར་ཡིན་ན་མང་རུ་འགྲོ། ཡུལ་སྐོར་སྤྲོ་འཆམ་ཡིན་ན་ཡང་མང་རུ་འགྲོ། ཨ་ནི་འཛུགས་སྐྲུན་ཡིན་ན་ཡང་མང་རུ་འགྲོ་བའི་སྐབས་འདི་ལ་ཨ་ནི་གད་སྙིགས་དེ་དེ་བཞིན་གྱི་མང་རུ་འགྲོ་གི་ཡོད་ཡིན་ཙང་། ཨ་ནི་སྔར་མེད་པའི་གི་དཀའ་ངལ་ཆེན་པོ་ཞིག་གསར་དུ་འབྱུང་དང་འབྱུང་བཞིན་པ་ཡིན་ཙང་། དེ་ཡང་ད་ང་ཚོ་ཁོར་ཡུག་ཉམས་ཞིབ་པ་ཞིག་གི་ངོས་ནས་དེ་ཨ་ནི་ད་ལྟའི་ཆ་ལ་དེ་དཀའ་ངལ་དེ་གདོང་ལེན་མ་བྱས་ན་མ་འོངས་པར་དཀའ་ངལ་ཛ་དྲག་པོ་ཞིག་དང་དཀའ་ངལ་ཟློག་ཐབས་མེད་པ་ཞིག་ཆགས་ས་རེད་བསམ་པའི་གི་སེམས་ཁྲལ་ཞིག་དང་ཞིག་བྱུང་བའི་དབང་གིས། ཨ་ནི་དེའི་ཐོག་ལ་ཉམས་ཞིབ་བྱས་ནས་རྩོམ་ཡིག་འདི་ལྟ་བུ་ཞིག་ཐོག་མ་ངས་2017གི་ཕྱི་ཟླ་6པ་ནང་ལ་ཅིག་སྤེལ་བསྡད་ཡོད་པ་རེད། སྐབས་དེ་སྤེལ་བཞག་པ་དེ་ཡང་བོད་ནང་གི་མི་མང་དང་ད་ནང་རྒྱ་ནག་གཞུང་དུ་མང་པོ་ཞིག་ལ་ནི་བརྡ་ཞིག་འཕྲོད་ཡོང་བསམ་པའི་ཐོག་ནས་སྤེལ་བཞག་པ་རེད། དེ་སྤེལ་བ་དེ་ལ་ཕལ་ཆེར་བརྡ་ཞིག་འཕྲོད་འདུག་བསམ་བསམ་གྱི་བསམ་བློ་ཞིག་ག་རེ་བྱུང་སོང་ལབ་ན། ད་ལོ་2018ཕྱི་ཟླ་4པ་ནང་ལོགས་ལ་ནི་ད་ལྟ་China Dialogue ཟེར་ཡག་གི་དྲ་རྒྱ་ཞིག་གི་ཐོག་གི་ནི་ཉམས་ཞིབ་པ་ཞིག་བོད་རང་ལ་ཕྱིན་ནས། ནི་བོད་གད་སྙིགས་བོད་ནང་ལ་གད་སྙིགས་མང་འགྲོ་བའི་སྐོར་ལ་བརྟག་དཔྱད་བྱས་ཞིབ་འཇུག་བྱས་བྱས་རྩོམ་ཡིག་ཅིག་སྤེལ་བཞག་འདུག་དེ་ཡིན་ཙང་ད་རྩོམ་ཡིག་དེའི་ནང་ལོགས་ལ་ངེད་ཀྱི་རྩོམ་ཡིག་2017ནང་ལ་སྤེལ་བཞག་པའི་རྩོམ་ཡིག་དེའི་ནང་གི་གང་བཤད་པ་མང་པོ་ཞིག་ལ་ཁས་ལེན་ཡོད་པ་དང་མང་པོ་ཞིག་ལ་ཁས་ལེན་མེད་པའི་ཐོག་ནས་དེ་འདྲའི་གི་འདྲ་མཚུངས་འདྲ་བོ་ཞིག་དང་འདྲ་བ་དང་མ་འདྲ་བ་སྣ་ཚོགས་ཤིག་བྱུང་བའི་ཐོག་ནས་རྩོམ་ཡིག་ཞིག་རེད། དེ་ཡིན་ཙང་ད་ད་རེས་ངས་ཡང་ད་ཅིག་ཕན་ཐོགས་ཤིག་འདུག་གནས་སྟངས་ཤིག་རེད་འདུག་བསམ་ནས་ཨ་ནི་དེ་གོ་སྐབས་དུ་ཟིན་ནས་ཨ་ནི་ད་འདི་གི་ཕྱི་ཟླ་2018ནང་ལོགས་ལ་ཨ་ནི་ཁ་སང་ཉེ་ཆར་ངས་རྩོམ་ཡིག་གསར་བ་ཞིག་ད་བོད་ནང་གི་གད་སྙིགས་མང་རུ་འགྲོ་ཡ་གི་རྒྱུ་རྐྱེན་ངོ་མ་དེ་ག་རེ་རེད་འདུག་ཟེར་ཡ་ཞིག་གི་རྩོམ་ཞིག་སྤེལ་བསྡད་པ་དེ་འདྲ་ཆགས་བསྡད་ཡོད། ཡང་བོད་ནང་གད་སྙིགས་ཁྱབ་གདལ་འགྲོ་བཞིན་པའི་སྐོར་ལ་ཉམས་ཞིབ་པའི་རྩོམ་འབྲི་དེ་སྤེལ་བའི་ནང་ཁོང་གིས་བོད་ནང་གད་སྙིགས་ཁྱབ་གདལ་ཚབས་ཆེ་འགྲོ་བཞིན་པའི་རྒྱུ་རྐྱེན་གཙོ་བོ་ག་རེ་ཡིན་པའི་སྐོར་བཅར་འདྲི་ཞུ་སྐབས་སུ། དེ་ནི་རྒྱ་ནག་གཞུང་གིས་བོད་ནང་འཛུགས་སྐྲུན་གྱི་ལས་གཞི་ཁག་ནས་བྱུང་བའི་བེད་མེད་ཀྱི་གད་སྙིགས་དང་ཡུལ་སྐོར་དང་གནས་སྐོར་དུས་ཆེན་སོགས་ཀྱི་སྐབས་སུ་ཐོན་པའི་གད་སྙིགས་དང་དེ་མིན་རང་གི་གད་སྙིགས་གང་བྱུང་གཡུགས་པའི་རྐྱེན་གྱིས་ཡིན་ནའང་དཀའ་ངལ་གཙོ་བོ་ནི་རྒྱ་ནག་གཞུང་གི་ཐོག་ནས་བོད་ནང་གད་སྙིགས་གཙང་མ་བཟོ་ས་དང་གད་སྙིགས་གསོག་འཇོག་བྱེད་སའི་མཐུན་རྐྱེན་སྦྱོར་སྤྲོད་བྱེད་མ་ཐུབ་པའི་རྐྱེན་གྱིས་ཡིན་པའི་སྐོར་བོད་ཀྱི་ཁོར་ཡུག་ཚན་པའི་འགན་འཛིན་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་འགྲེལ་བརྗོད་གནང་དགོས། ལགས་སོ། ད་ད་ལྟ་བོད་ནང་ལ་གད་སྙིགས་མང་རུ་འགྲོ་བའི་རྒྱུ་རྐྱེན་སྣ་ཚོགས་ཡོད་བསྡད་པ་གསལ་པོ་ཆགས་བསྡད་ཀྱི་འདུག་ཡིན་ན་ཡང་ད་རྒྱུ་རྐྱེན་མང་པོ་ཞིག་ནང་ནས་རྒྱུ་རྐྱེན་ཚང་མའི་ལྟེ་བ་དང་རྒྱུ་རྐྱེན་ཚང་མའི་ཡོང་ཁུངས། རྒྱུ་རྐྱེན་ཚང་མའི་གཞི་འདྲ་བོ་དེ་ཨ་ནི་རྒྱ་ནག་གཞུང་གིས་བོད་ནང་ལ་ཨ་ནི་གད་སྙིགས་གསོག་ཉར་བྱེད་ཡ་དང་གད་སྙིགས་བསྐྱར་གསོ་བྱེད་ཡ་དང་ཨ་ནི་གད་སྙིགས་བསྡུ་རུབ་བྱེད་ཡ་གི་ཆ་རྐྱེན་མེད་པའི་དབང་གིས་བྱུང་བསྡད་ཡོད་པ་གསལ་པོ་རེད་ཤག་ཨ་ནི་དེ་ཡི་སྒང་ལ་ཨ་ནི་ང་རང་ཚོ་བོད་མི་རང་གི་ངོས་ནས་ཡང་ཨ་ནི་སྣང་མེད་ཤོར་ནས་ཨ་ནི་གང་བྱུང་མང་བྱུང་གད་སྙིགས་གཡུག་ཡ་དཀའ་ངལ་ཞིག་ཆགས་ཏེ་དེ་འདྲའི་ཞིག་ཐོག་ནས་ད་བོད་ལ་གད་སྙིགས་མང་འགྲོ་གི་ཡོད་པ་དང་ཨ་ནི་ད་ག་ནང་བཞིན་གྱི་ཡུལ་སྐོར་སྤྲོ་འཆམ་མང་རུ་འགྲོ་བའི་དབང་གིས་ཨ་ནི་གད་སྙིགས་བཟོ་ཡ་དང་ད་ག་ནང་བཞིན་གྱི་འཛུགས་སྐྲུན་མང་པོ་ཞིག་བྱས་ཏེ་འཛུགས་སྐྲུན་བྱས་ཚར་བའི་རྗེས་སུ་ལ་ཨ་ནི་གཙང་མ་མ་བཟོས་ནས་བཞག་བཞག་པའི་དབང་གིས་གད་སྙིགས་མང་འགྲོ་གི་ཡོད་པ་དང་ད་ག་ནང་བཞིན་གྱི་ཨ་ནི། ད་གླིང་ག་བཏང་ཡ་དང་ཨ་ནི་དུས་ཆེན་དང་དེ་འདྲའི་མང་པོའི་སྐབས་སུ་ཡང་གད་སྙིགས་བཞག་ནས་འགྲོ་དེ་འདྲའི་གི་གནད་དོན་མང་པོ་ཞིག་ཡོད་པ་ཟེར་བ་དེ་ནང་ནས་ད་ང་རང་གི་རྩོམ་ཡིག་སྤེལ་ཡ་དེ་སྔས་མ་2017ནང་སྤེལ་བཞག་ཡ་སྤེལ་བ་དེ་ནང་ལ་ཡང་ད་ག་ནང་བཞིན་ད་ག་རང་ལ་བྲིས་བཞག་ཡ་དེ་རྒྱ་ནག་གཞུང་གིས་ཨ་ནི་བོད་ནང་ལ་གད་སྙིགས་བསྡུ་རུབ་བྱེད་ཡ་དང་གད་སྙིགས་གསོག་ཉར་བྱེད་ཡ་དང་གད་སྙིགས་གཙང་སེལ་བཟོ་ཡ་གི་ཆ་རྐྱེན་མེད་པའི་དབང་གིས་ཨ་ནི་གནད་དོན་འདི་ཚོ་ཚང་མ་བྱུང་འདུག་ཟེར་ཏེ་བཤད་བཞག་ཡ་རེད། དེ་ནང་བཞིན་ད་ལྟ་ལས་ལྷག་ཡོད། ཡང་བསྐྱར་དེ་བྱས་ནས་དེ་འདྲ་ཞིག་བཤད་དེ་ཡིན་ན་ཡང་ཉེ་ཆར་རྒྱ་ནི་ད་ལྟ་China Dialogue ཟེར་ཡ་དེ་གི་དྲ་རྒྱ་གི་ཨ་ནི་ཉམས་ཞིབ་པ་ཅིག་བོད་ལ་ཕྱིན་ནས་ཁོ་རང་བལྟས་ཡོང་བའི་སྐབས་སུ་ལ་ངས་ལབ་རྒྱུ་ཞིག་མང་པོ་ཞིག་དེ་དེ་བཞིན་ཡིན་པ་དང་མང་པོ་ཞིག་ཡང་མ་ཡིན་པ་ཁོ་རང་བཤད་ཡ་བྱས་ན་ཡང་གད་སྙིགས་མང་པོ་བཟོ་མཁན་ནང་ལ་གད་སྙིགས་མང་པོ་ཞིག་བོད་པ་རང་གིས་བཟོ་གི་ཟེར་དེ་འདྲའི་ཞིག་ཐོན་བསྡད་ཤག་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཁོང་གིས་དེའི་གོང་དུ་སྤྱི་ལོ་2017ལོར་ Garbage Rampage in Tibet འམ་བོད་ནང་གད་སྙིགས་གང་བྱུང་དུ་གཡུག་པའི་དཀའ་ཉེན་དེ་ཇེ་ཆེར་འགྲོ་བཞིན་པ་དང་དེའི་ཐོག་ནས་བོད་ཀྱི་ཁོར་ཡུག་དང་མི་དང་སེམས་ཅན་སྲོག་ཆགས་རིགས་བཅས་ཀྱི་འཕྲོད་བསྟེན་དང་འཚོ་གནས་ལ་ཉེན་ཚབས་ཡོད་པའི་སྐོར་དང་དེའི་ཐོག་གཙོ་བོ་རྒྱ་ནག་གཞུང་ནས་ཛ་དྲག་གི་ཐོག་ནས་གཞི་རྩའི་གཙང་བཟོའི་ཆ་རྐྱེན་སྒྲུབ་དགོས་པའི་སྐོར་རྩོམ་འབྲི་སྤེལ་བ་ལས་རེད་གདའ། དེ་ནི་བོད་ནང་བོད་མི་ཚོའི་ངོས་ནས་གད་སྙིགས་གཙང་བཟོ་དང་ ཁོར་ཡུག་གོ་རྟོགས་ཅི་འདྲ་ཡོད་པ་དང་། དེའི་ཐོག་རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་གཙང་ཉར་དང་གད་སྙིགས་གཙང་བཟོའི་ཐོག་འགན་ཁུར་ག་འདྲ་ལེན་བཞིན་ཡོད་པའི་སྐོར་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་སུ་བཀའ་འདྲི་ཞུ་སྐབས་སུ། ད་ལྟ་བོད་ནང་གི་གནས་སྟངས་མང་པོ་ཞིག་ད་ང་ཚོས་ཤེས་པ་དང་གོ་བ་དང་མཐོང་བ་ཐོས་པ་བལྟས་ཡོང་པའི་སྐབས་སུ་ལ། གད་སྙིགས་མང་རུ་འགྲོ་བའི་གནས་སྟངས་དེ་ཤུགས་ཆེན་པོ་ཞིག་ཆགས་ཡིན་ཙང་། ཨ་ནི་ས་གནས་ས་ཐོག་མང་པོ་ཡོད་མུས་དང་དགོན་པ་དང་ནི་དང་བླངས་ཅན་དང་དོ་སྣང་ཅན་མང་པོ་ཞིག་གིས་རང་འགན་འཁྱེར་གྱིས་ཨ་ནི་གད་སྙིགས་གཙང་བཟོ་བྱེད་བསྡད་ཀྱི་ཡོད་པ་ཤེས་གསལ་བོ་ཞིག་རེད། གསལ་བོ་ཙམ་གསལ་བོ་བྱེད་པ་ཙམ་མ་ཟད། ཨ་ནི་བོད་ས་མ་གང་ས་གང་ལ་ས་ཆ་མང་པོ་ཞིག་ལ་དེ་གི་ལས་འགུལ་དེ་འདྲ་ཞིག་སྤེལ་བསྡད་ཡོད་པ་གསལ་བོ་རེད་ཤག་ཡིན་ན་ཡང་ལས་འགུལ་འདི་དང་འདི་ལྟ་བུ་སྤེལ་བ་དེ་ཧ་ལས་པའི་ཡག་པོ་རེད་དེ། ཡང་ག་དུས་བར་དུ་བྱེད་ཐུབ་ཀྱི་རེད། དེ་ཡིན་དུས་རྒྱལ་ཁབ་རང་གི་ངོས་ནས་ཨ་ནི་འདི་རྒྱལ་ཁབ་རང་གི་འགན་ཞིག་ཆགས་བསྡད་ཡོད། དེ་ཡིན་དུས་རྒྱལ་ཁབ་རང་གི་གད་སྙིགས་གཙང་བཟོ་བྱེད་ཡག་གི་ཆ་རྐྱེན་དོན་དང་ལྡན་པ་ཞིག་བསྐྲུན་མ་ཐུབ་པ་ཡིན་ན། ཨ་ནི་གད་སྙིགས་བསྡུ་རུབ། མི་མང་རང་གི་ངོས་ནས་གད་སྙིགས་ག་ཚད་བསྡུ་རུབ་བྱས་བསྡད་ན་ཡང་གད་སྙིགས་གཡུག་ས་ཞིག་དང་གད་སྙིགས་བསགས་ས་ཞིག་དགོས་ཀྱི་ཡོད་ཚེ། དེ་གི་མ་འདང་བའི་བྱུང་ན་ཨ་ནི་དཀའ་ངལ་ཆེན་པོ་ཆགས། དེ་ཡིན་ཙང་གད་སྙིགས་བསྡུ་རུབ་བྱས་ཚར་བའི་རྗེས་སུ་ལ་ཡང་གད་སྙིགས་དེ་བསགས་ས་དང་ཉར་ས་མེད་པའི་དབང་གིས་ཨ་ནི་མེ་ལ་བསྲེགས་བཏང་མེ་བསྲེགས་བཏང་དགོས་པའི་དཀའ་ངལ་དེ་འདྲ་མང་པོ་བྱུང་ནས། དེ་ཡིན་དུས་ཕྱོགས་གཅིག་ནས་གད་སྙིགས་གཙང་མ་བཟོ་བ་ཞིག་བཟོ་གི་ཡོད་ན་ཡང་། ཕྱོགས་གཞན་ཞིག་ནས་ཡང་བར་སྣང་ལ་དུ་བ་དང་དུ་བ་ལ་ཐུག་ནས་བཙོག་པ་བཟོ་ཡ་ཆགས་འགྲོ་ཡ། དེ་འདྲའི་ཞིག་གི་དཀའ་ངལ་ཞིག་འཕྲད་བསྡད་ཡོད། དེ་ཡིན་དུས་ད་ངས་རྩོམ་ཡིག་ནང་ལ་གསལ་བོ་བྲིས་བཞག་ཡོད་རེད། བོད་ནང་ལ་ཨ་ནི་བོད་མི་རང་གི་ངོས་ནས་ཨ་ནི་སེམས་ཤུགས་དང་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་བསྡད་ཀྱི་འདུག་དེ་ཡིན་ཙང་ད་ལྟའི་ཆ་ལ་མ་འདང་བ་དེ་རྒྱ་ནག་གཞུང་རང་གི་ཆ་རྐྱེན་བསྐྲུན་མ་ཐུབ་པ་དེ་ཁོ་ན་རེད། དེ་ཅིག་བསྐྲུན་བཞག་པ་ཡིན་ན་གད་སྙིགས་དཀའ་ངལ་དེ་ད་ལྟ་ཆེན་པོ་ཡིན་ན་ཡང་འཕྲལ་མ་མྱུར་དུ་སེལ་ཐུབ་ཡག་གི་གནད་དོན་ཞིག་རེད་འདུག་ཟེར་ནས་ངེད་ཀྱིས་ད་རྩོམ་ཡིག་དེ་ནས་དེ་གསལ་བོ་ཞིག་བཀོད་བཞག་ཡོད་རེད། ལགས་སོ་ལགས་སོ་ལགས་སོ། འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཁོང་གིས་བོད་ནང་གི་ཁོར་ཡུག་དང་གད་སྙིགས་ཀྱི་དཀའ་ངལ་སྐོར་གྱི་རྩོམ་བྲིས་སྤེལ་བའི་གནད་དོན་དེ་དང་གཅིག་མཚུངས་ཀྱིས། ད་ལོ་ཉེ་དུས་སྤྱི་ལོ་2018སྤྱི་ཟླ་4པའི་ཚེས་2ལ་རྒྱ་ནག་གི་ཁོར་ཡུག་ཉམས་ཞིབ་པ་ཧྥིང་ཧའོ་ཟེར་བ་ཁོང་གིས་ཀྱང་བོད་ཁུལ་དུ་ཉམས་ཞིབ་ཀྱི་ཆེད་དུ་འགྲོ་ནས། The Litter Collecting Monk of Tibet འམ་གད་སྙིགས་གཙང་བཟོ་བྱེད་བཞིན་པའི་བོད་ཀྱི་དགེ་འདུན་པ་ཟེར་བའི་རྩོམ་བྲིས་སྤེལ་ཡོད་པ་དང་། དེ་ནང་རྒྱ་རིགས་ཉམས་ཞིབ་པ་ཁོང་གིས་སེམས་ཅན་ཤི་སྐྱོན་བྱུང་བའི་ལྟོ་བའི་ནང་གད་སྙིགས་འགྱིག་ཤོག་རྙེད་སོན་བྱུང་ཡོད་པ་སོགས། བོད་ཀྱི་རི་རྒྱུད་ས་ཁུལ་དུ་གད་སྙིགས་མང་དུ་འགྲོ་བཞིན་པ་དང་། གད་སྙིགས་གཙང་བཟོའི་དཀའ་ངལ་སྐོར་རྩོམ་བྲིས་སྤེལ་བ་ལས་རེད་གདའ། སྤྱིར་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་བོད་ནང་གི་གད་སྙིགས་དཀའ་ངལ་ཛ་དྲག་ཅན་དུ་གྱུར་བཞིན་པའི་སྐོར་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་སྙན་ནང་རྩོམ་བྲིས་སྤེལ་བའི་སྐོར་ཕྲན་ཚོགས་ནོར་བུས་ཕྱོགས་སྒྲིག་བྱས་པ་དེ་སྙན་སྒྲོན་ཞུས་ཚར་ལ་ཡིན། རྣམ་པ་ཚོས་ལེ་ཚན་གསན་པར་ཐུགས་རྗེ་ཆེ། མཐའ་མཇུག་ཏུ་དེ་རིང་གི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཕི་ཁེ་ལྕམ་གླིང་ལགས་རྒྱ་གར་གྱི་དུས་ཡུན་རིང་ཤོས་ཀྱི་བློན་ཆེན་ལ་ངོས་འཛིན་ཐོབ་པར་དགའ་བསུའི་གསུང་འཕྲིན་སྩལ་ཡོད་པ་རེད་འདུག། བོད་ཀྱི་སྒྱུ་རྩལ་བ་བློ་བསྟན་རྣམ་གླིང་ལགས་ཀྱིས་ཀོ་རོ་ཤི་ཡ་ནང་འཚོགས་གཏན་འཁེལ་བའི་དར་གོས་ལམ་སིལཀ་རོཌ་རོལ་དབྱངས་དུས་སྟོན་ནང་མཉམ་ཞུགས་གནང་རྒྱུ་ནས་ཕྱིར་འཐེན་གནང་བ་ལས་རེད་གདའ། གསན་རྣམ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་ཞུས་ཚར་ལེ་ཡིན། ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུ་ལགས་དང་ང་སྨོན་ལྷ་མོ། རྩོམ་སྒྲིག་འགན་འཁུར་བ་སྦྱིན་པ་རྡོ་རྗེ་ལགས། ལས་རིམ་བཀོད་སྒྲིག་པ་བློ་བཟང་ཆོས་འཕེལ་ལགས་དང་འཕྲུལ་གཏོང་ལག་རྩལ་བ་ཁོའུ་ཀྲེན་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།